ནང་བཞིན་གྱི་གསོལ་འདེབས་ཞུ་མཁན་ཚོ་ཏན་ཏན་ཏིག་ཏིག་རང་གིས་རང་བསམ་གཏོང་། རང་གིས་ལ་རང་ལ་ཤ་ཚ་བྱེད། མ་གཏོགས་ངས་བླ་མ་མང་པོ་རྩ་ལ་མ་འགྲོ་ངས་ཟེར་གི་ཡོད་མ་རེད། ག་བ་འགྲོ་གི་ནས་ང་ཤེས་ཡོད་མ་རེད། ངས་ཆགས་སྡང་བྱེད་གི་མེད། ཡང་འདི་རེད། གྲུབ་མཐའ་རིས་མེད་རེད། རིས་མེད་རེད། དེང་སང་སྐད་ཆ་དེ་མང་པོ་བཤད་གི་འདུག་བ། རིས་མེད་དེ་ཡག་པོ་བརྩི་གི་འདུག་བ། རིས་མེད་དངོས་གནས་དྲང་གནས་བྱེད་དགོས་རེད། རིས་མེད་ང་ཚོས་བྱེད་དགོས་རེད། རིས་མེད་རིས་མེད་ཟེར་ཡ་ཕྱོགས་རིས་མེད་པ་ཟེར། ང་མེད་དགེ་ལུགས་ཡིན། ཁོ་རྙིང་མ་རེད། སྡུག་ཅག་རེད། ཁོ་ས་སྐྱ་སྡུག་ཅག་རེད་ཟེར་གྱི་ཡོད་པ་དེ་ཕྱོགས་རིས་རེད། ངས་རང་དགེ་ལུགས་ཡིན་ནའི་རྙིང་མ་དེ་ཆོས་བྱེད་རེད། ཡག་པོ་རེད། སངས་རྒྱས་ས་ལ་འགྲོ་མཁན་རེད། ས་སྐྱ་ཡི་སངས་རྒྱས་ལ་འགྲོ་མཁན་རེད། འགྲོ་ས་གཅིག་པ་རེད། འགྲོ་མཁན་ལམ་ཁ་ཁ་ཁ་རེད། ལམ་ཁ་ཁ་ཁ་ནང་འགྲོ། ལམ་ཁ་འགོ་བཙུགས་ཚར་ན་མཐའ་མ་སླེབས་པ་ན་མ་འགྲོ་བ། ལམ་ཁ་གཅིག་ཉི་མ་གཅིག་འགྲོ་མར་ལོག་ཡང་གཅིག་ནང་ལ་ཡར་ཙི་གཅིག་འགྲོ་ཡང་མར་ལོག་ལམ་ཁ་གཅིག་ནང་འགྲོ་གི་དེ་སླེབས་ཡ་ཡོད་མ་རེད། རིས་མེད་ཟེར་ཡ་དེ་དེ་རེད། གྲུབ་མཐའ་ལ་ཕྱོགས་རིས་མ་བྱེད་པ་བྱེད། ལུང་ཚན་ལ་ཕྱོགས་རིས་མ་བྱེད། འགྲོ་བ་སེམས་ཅན་ལ་ཕྱོགས་རིས་མ་བྱེད། རྒྱལ་ཁབ་ལ་ཕྱོགས་རིས་མ་བྱེད། སེམས་ཅན་ཐམས་ཅད་རང་གི་གཉེན་དུ་ལྟ་ཐུབ་ན་རིས་མེད་དངོས་གནས་དེ་རེད། དེང་སང་རིས་མེད་ང་རིས་མེད་ཡིན་ཟེར་མཁན་ཚོ་ག་རེ་རེད་ཟེར་དུས་རིས་མེད་མ་རེད། ཆ་ཁྲི་ཉ་ཁྲི་རེད། ཆོས་གང་ག་ཡ་སྤྲད་ནས་བྱེད་བསྡད་མཁན་ཅིག་བླ་མ་གཙང་བ་རྩ་ལ་ལྟ་ཆོས་གང་ག་ཡ་ཞུ། ཆ་ཁྲི་ཉ་ཁྲི་བྱས་གཅིག་ལས་ལྟ་སུ་མེད་ལས་བཟོ། དཔའ་མགོ་སྟོབས་ཆེ་རུ་བྱས་འདི་ནི། ལྟ་སུ་མེད་མཁན་དེ་རིས་མེད་ཟེར་མཁན་ཅིག་ཡོད། དེ་རིས་མེད་ཧ་ལོག་གི་རིས་མེད་རེད་དེ། ད་ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡིན་ནའི་ཁྱོད་ཚོ་འདོད་པ་རེད། ཁུ་ཤི་རེད། མི་ལ་གཏོང་རོགས་སུ་བཅུག་གི་རེད། འོ་དེ་ཁས་ནས་ལེན་དགོས་རེད། ཞུ་གི་ཡིན་ནའི་ཞུ། མ་ཞུ་ནའི་མ་ཞུ། ཁ་ཤས་ཀྱིས་ང་རིས་མེད་ཡིན་རིས་མེད་ཡིན་ཟེར་ཡ་དེ། ཕལ་ཆེར་རྙིང་མ་དང་དགེ་ལུགས་གང་ག་ཡིན་ཟེར་བསྡད་མི་འདྲ། དགེ་ལུགས་ཡིན། རྙིང་མ་ཡིན། ས་སྐྱ་ཡིན། བཀའ་བརྒྱུད་ཡིན། གཞིས་ཆགས་པ་ཡིན་བཅས། རྒྱུ་མ་ལས་དེ་བཞི་པོ་གང་ཡང་མ་ཡིན་མཁན་ཅིག་རེད་འདོད་ཀྱི་རེད་དེ། དང་པོ་གང་ག་ཡིན་རེད་མཁན་རྒྱུ་མ་ཅི་ཡང་མ་ཡིན་མཁན་ཅིག་རེད་གི་རེད། ཆགས་སྡང་ཕྱོགས་རིས་ཟེར་མཁན་དེ་སུ་ཡིན་ནའི་བྱེད་ཆོག་གི་མ་རེད། ཉན་གི་མ་རེད། སྡིག་པ་ཆེ་རུ་རེད། དཔེར་ན་ང་ཡིན་ནའི་ཆགས་སྡང་བྱེད་དགོས་ཡ་ཡོད་མ་རེད། ངའི་པ་ཕ་ནི་རྙིང་མ་པ་རེད། ཞོགས་ཀས་ནང་མི་གང་ག་ཉལ་བསྡད་དུས་ཁོས་པགས་ཚག་བྱེད་པ་ང་གདོང་བསྡད་གི་རེད། ང་གཉིས་ཕྲུག་རེད། ཡང་དོན་དུ་ཡང་གཉིས། So Rinpoche is one of the little kids of those tantrikas. ང་སྤྲུལ་སྐུ་ཡིན་མིན་མི་ཤེས། སྤྲུལ་སྐུ་ཟུང་སྤྲུལ་སྐུ་འདྲ་ཡིན་པའི་དབང་དུ་བཏང་ན་སྐུ་གོང་མ་དགེ་ལུགས་རེད། དེའི་གོང་མ་དགེ་ལུགས་སྐུ་ཕྲེང་གསུམ་རེད། དེའི་གོང་མ་དེ་ང་ཚོ་རྒྱ་ལོ་རྙིང་མའི་དགོན་པ་ཆུང་ཆུང་ཅིག་རེད། དེའི་བླ་མ་བླ་རབས་མང་པོ་བྱེད་མཁན་ཅིག་རེད། ད་རེས་སང་ཉིན་འགའ་ཤས་སྔགས་པ་ཡིན་ང་ཞེ་པོ་ཅིག་ཡིན་ཟེར་གི་རེད། སྔགས་པ་ཡིན་ན་སྔགས་པའི་དམ་ཚིག་སྲུང་བའི་སྣ་ཁ་གཅིག་སྔགས་པའི་དམ་ཚིག་དགེ་སློང་ལས་བུ་སུ་དོག་གི་རེད། སྲུང་རྒྱུ་ས་མ་ཡ་ཡོད་རེད། གསང་སྔགས་ཀྱི་དམ་ཚིག་སྲུང་དགོས་རེད་པ་ཡ། བྱང་ཆུབ་སེམས་དཔའི་སྡོམ་པ་གི་བསླབ་བྱ་སྲུང་དགོས་རེད་པ། ཡང་ཁག་པོ་འདུག་ག་ཆང་འཐུང་ཆོག་གི་མ་རེད་པ་སྔགས་པས། སྔགས་པ་གིས་ཆང་མ་འཐུང་མི་ཆོག་རེད། དེང་སང་སྔན་མ་འཐུང་ཆོག་མ་རེད། ད་མི་འཐུང་མི་ཆོག་རེད། ད་མགོ་སྐོར་གྱི་སྐད་ཆ་གོ་ལ་མི་གོ་བཤད། ཁྱེད་རང་ཚོའི་བུ་སུ་དང་པད་མ་ནང་ཡ། ངས་སེམས་ཀྱིས་མ་བཟོད་ནས་བཤད་པ་རེད། བཤད་དགོས་ཡ་རྩ་བ་དེ་བཤེས་གཉེན་བསྟེན་ཚུལ་ལ་ཐུག་དགོས་ཡ་དེ། ད་རེས་སང་ཉིན་དགེ་བའི་བཤེས་གཉེན་བསྟེན་ལུགས་དེ་ལ་བག་ལེབ་སྐྲག་སྐྲག་རེད། བག་ལེབ་སྐྲག་མཁན་ཟ་ཁང་ཚོ་གི་བག་ལེབ་གཅིག་བཞག་ཡུག་ཐེངས་གཉིས་གོང་ལ་འདི་ཚ་ཨ་ལུ་གཅིག་བརྒྱབ་ཚར་རེད། ཡང་འདྲེ་འདྲེ་བྱས་ཨ་ལུ་བརྒྱབ་ཐ་བག་ནང་བླུག་གི་རེད། ཁྱེད་རང་ཚོའི་དགེ་བའི་བཤེས་གཉེན་འདྲ་བ་བླ་མ་གཅིག་ཡོང་དུས་ལམ་སང་དེ་རྩ་ལ་རྒྱུགས་ཤིང་གཅིག་རུག་རུག་བྱས་གཅིག་ཞུ་ཁ་བྱས་བཙོག་གཡུག་བྱས་དེ་སང་ཉིན་གནངས་ཉིན་གཡུག་ཚར་རེད། ཡང་ཁོ་ཡོད་མ་རེད། ཨ་ལུ་བརྒྱབ་ཚར་རེད། དེ་འདྲས་བྱས་ཤིང་དམྱལ་བ་ནང་ལ་ཞེ་དྲག་བསྡད་དགོས་དཀའ་ལས་ཁག་པོ་བྱེད་ཀྱི་རེད་བསམ་པ་ཡིན་མདོག་མ་གཏོགས་ང་ཆད་ཡོད་མ་རེད། ང་ནི་ཁྱོད་ཚོས་གཡུག་ནས་གཡུག་ས་རག་གི་མ་རེད། མ་གཡུག་ནས་ང་ལངས་འགྲོ་གི་རེད། དེ་རེད་ད། འགྲིག་སོང་། ལགས་ལགས་སོ། ད་མཚམས་བཞག་བཞག་བདག་གིས་ཇི་སྙེད་བསགས་པ་ཀུན།